རྩེ་གཅིག་གཉིས་སུ་མེད་མེད་འཁྲུལ་བའི་རྡོ་རྗེ་མིང་གི་དབང་དུ་ཤོག། བཻ་རོ་ཙ་ན་བྷ་ག་ནི་ཨ་བྷི་ཥིཉྩ་ཨོཾ། མེ་ཏོག་དོ་ཡ་མེ་ཏོག། རྟ་རྒྱུག་ཕང་པའི་ཤ་ཡ་བའི་གདོང་གཡོགས་བཀྲོལ། ལྷ་ངོ་སྤྲད་པ་ནི་ཀྱེ་ལྟོས་ཤིག། ཀྱེ་ལྟོས་ཤིག་དཀྱིལ་འཁོར་འདི་ལ་ལྟོས། རང་རིག་ལྷ་དང་ཞལ་མཇལ་ན། ཉི་འོད་འབུམ་གྱིས་འཁྱུད་པ་ལྟ་བུ། ཞལ་གཅིག་ཕྱག་ཞལ་གཅིག་སྤྱན་གསུམ་ཞི་ཆགས་ཁྲོ་བའི་ཉམས་ཅན། ཐོད་སྐམ་ལྔའི་དབུ་རྒྱན་དང་ཐོད་ཕྲེང་51གི་དོ་ཤལ་ཅན། རུས་པའི་ཕྱག་རྒྱ་ལྔ་དང་རིན་པོ་ཆེའི་རྒྱན་དང་སྟག་གི་པགས་པའི་ཤམ་ཐབས་ཅན། ཞབས་གཡས་བསྐུམ་ཞིང་གཡོན། ཞབས་གཡས་བརྐྱང་ཞིང་ཞབས་གཡས་བརྐྱང་ཞིང་གཡོན་བསྐུམ་པ། ཕྱག་བཞིའི་དང་པོ་གཉིས་ཀྱིས་ཨུཏྤལ་དམར་པོའི་མདའ་གཞུ་འགེངས་པ། འོག་མ་གཉིས་ལྕགས་ཀྱུ་དང་ཞགས་པ་འཛིན་ཅིང་མེ་དཔུང་འོད་ཟེར་འབར་བའི་ནང་དུ་གར་མཛད་པ། དེའི་ཐུགས་ཀར་ཉི་མའི་སྟེང་དུ་ཐིག་ལེ་དམར་པོ་དགའ་འཁྱིལ་བའི་ལྟེ་བར་ཧྲཱིཿ་ཡིག་གི་མཐར་སྔགས་ཀྱི་ཕྲེང་བ་གཡས་སུ་བཀོད་པ་གཡོན་དུ་འཁོར་བ་ལས། གཡས་སུ་བཀོད་པ་གཡོན་དུ་འཁོར་བ་ལས་འོད་ཟེར་འཕྲོས། རིག་ན་སངས་རྒྱས་ཐམས་ཅད་མཉེས། མ་རིག་སེམས་ཅན་སྐྱོན་བྱུང་བས། སྒོམ་ཡེངས་མེད་པའི་རང་བྱུང་རིག། སྐད་ཅིག་གཡོ་བ་མེད་པ་རུ། སྲོག་གི་ཕྱིར་ཡང་མི་གཏང་གསུངས། འཁོར་འདས་དབང་སྡུད་རིག་བྱེད་མེད། དེང་འདིར་དཀྱིལ་འཁོར་བདག་སྩོལ་ཅིག། སྐུ་གསུང་ཐུགས་ཀྱི་དངོས་གྲུབ་རྣམས། གཙོ་བོས་བདག་ལ་གནང་བར་མཛོད། ཨོཾ། དམ་ཆོས་ཇི་བཞིན་སྣང་བ་བཞུགས། སྣང་བ་ཇི་བཞིན་མི་འགྱུར། སངས་རྒྱས་ སངས་རྒྱས་ཆོས་འདི་མི་འགྱུར། དཔེ་དང་གུ་རུ་རང་སྣང་མི་འདྲ་བ་ནི་ཡང་དང་ཡང་། འདུས་བྱས་དོན་དུ་སྐྱེ་བོ་བླ་མ་རྡོ་རྗེ་སློབ་དཔོན་དགོངས། སྐྱེ་བོ་བླ་མ་རྡོ་རྗེ་སློབ་དཔོན་དགོངས། བཅོམ་ལྡན་རིག་བྱེད་ལྷ་མོ་ཡིས། བཅོམ་ལྡན་རིག་བྱེད་ལྷ་མོ་ཡིས། དཀྱིལ་འཁོར་ཆེན་པོ་འཇུག་བྱེད་ན། དཀྱིལ་འཁོར་ཆེན་པོ་འཇུག་བྱེད་ན། མུ་ཀུ་ཊ་ཨ་བྷི་ཥིཉྩ་ཏམ། རཏྣ་མུ་ཀུ་ཊ་ཨ་བྷི་ཥིཉྩ་ཏམ། རཏྣ་མུ་ཀུ་ཊ་ཨ་བྷི། རཏྣ་མུ་ཀུ་ཊ་ཨ་བྷི་ཥིཉྩ་ཏམ། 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 རཏྣ་མུ་ཀུ་ཊ། ཡིན་ལ། འདི་ནི་དམ་ཚིག་གསང་བའི་ཆུ། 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 དེ་ནི་སྐལ་ལྡན་ཁྱོད་ལ་སྦྱིན། དེ་ནི་སྐལ་ལྡན་ཁྱོད་ལ་སྦྱིན། བསོད་ནམས་དངོས་གྲུབ་ཚེ་འདིར་ཐོབ། ཉམས་ན་ཕྱི་མ་དམྱལ་བར་ལྟུང་། དེ་ཕྱིར་དམ་ཚིག་གསང་། རྣམ་བུམ་ཐོགས་ལ་ཧཱུྃ། གཞོན་ནུ་བུམ་པའི་ཞལ་ནས། རང་བྱུང་རིག་པའི། གཞོན་ནུ་བུམ་པའི་གཞལ་ཡས་སུ། རང་བྱུང་རིག་པར་དབང་བྱེད་ཤོག། འཁོར་འདས་མཉམ་པར་བརྡལ་བ་ཡི། བུམ་པའི་དབང་མཆོག་ཐོབ་པར་ཤོག། ཀཱ་ཡ་ཨ་བྷི་ཥིཉྩ་ཧཱུྃ། ཀཱ་ཡ་ཨ་བྷི་ཥིཉྩ། ཀཱ་ཡ་ཨ་བྷི་ཥིཉྩ། ཀཱ་ཡ་ཨ་བྷི་ཥིཉྩ་ཧཱུྃ། ཀཱ་ཡ་ཨ་བྷི་ཥིཉྩ། ཀཱ་ཡ་ཨ་བྷི་ཥིཉྩ། ཀཱ་ཡ་ཨ་བྷི། ཀཱ་ཡ་ཨ་བྷི་ཥིཉྩ། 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 སྐུ་གསུང་ཐུགས་ཀྱི་རྣམ་པ་སྤྱན་དྲངས་གཉིས་མེད་དུ་བསྟིམ། ཁམས་གསུམ་སེམས་ཅན་ཐམས་ཅད་ལ་ཕོག་པ། ཐམས་ཅད་འོད་དམར་གློག་འཁྱུག་ལྟ་བུར་གྱུར་ནས་ཧྲཱིཿ་ཡིག་ལ་ཐིམ་པས་གཟི་བྱིན། གཟི་བྱིན། སེམས་ལ་ཐིམ་པས་གཟི་བྱིན་རྒྱས། ལུས་ལ་བདེ་དྲོད། ངག་ལ་ནུས་པ། སེམས་ལ་རྟོགས་པ། འབར་བའི་རྒྱུ་བྱིན་གྱིས་བརླབས་པའི་མོས་པ་སྲུང་མ་དངོས་གྲུབ་ཐིམ་པས་གཏོང་། ཉམས་ན་ཕྱི་མ་དམྱལ་བར་ལྟུང་། དེ་ཡི་དམ་ཚིག་སྲུང་། དམ་ཚིག་གསུང་ཆུ་འཐུང་། ས་མ་ཡ། ཨི་ཏེ་ན་ར་ཀན། ས་མ་ཡ། ས་མ་ཡ་ཨི་ཏེ་ན་ར་ཀན། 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 ས་མ་ཡ་ཨི་ཏེ། ས་མ་ཡ་ཨི་ཏེ་ན་ར་ཀན། ས་མ་ཡ་ཨི་ཏེ། ཏི་ཏྲ་བན། ཏི་ཏྲ་བན་ཛ། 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 དབང་བཞི་སྨིན་པའི་བཀའ་དྲིན་སྩོལ། བླ་མ་རྡོ་རྗེ་སློབ་དཔོན་དགོངས། བླ་མ་རྡོ་རྗེ་སློབ་དཔོན་དགོངས། བཅོམ་ལྡན་རིག་བྱེད་ལྷ་མོ་ཡི། བཅོམ་ལྡན་རིག་བྱེད་ལྷ་མོ་ཡི། དཀྱིལ་འཁོར་ཆེན་པོར་འཇུག་བྱེད་ན། དཀྱིལ་འཁོར་ཆེན་པོར་འཇུག་བྱེད་ན། དབང་བཞི་སྨིན་པའི་བཀའ་དྲིན་སྩོལ། དབང་བཞི་སྨིན་པའི་བཀའ་དྲིན་སྩོལ། བླ་མ་རྡོ་རྗེ་སློབ་དཔོན་དགོངས། བླ་མ་རྡོ་རྗེ་སློབ་དཔོན། བཅོམ་ལྡན་རིག་བྱེད་ལྷ་མོ་ཡི། བཅོམ་ལྡན་རིག་བྱེད་ལྷ་མོ་ཡི། དཀྱིལ་འཁོར་ཆེན་པོར་འཇུག་བྱེད་ན། དཀྱིལ་འཁོར་ཆེན་པོར།